རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་དཔེ་ཀློག་ལེ་ཚན་ལ། བདེན་རྒྱབ་འཚོལ་བའི་འབོད་སྒྲ་ཞེས་པའི་དཔེ་དེབ་ཀྱི་བརྗོད་བྱ་སོགས་ལ་བགྲོ་གླེང་ཞུ་རྒྱུ་དང་། དེ་རིང་གི་དཔེ་ཀློག་ལེ་ཚན་ལ་བཀའ་མོལ་གནང་མཁན། བདེན་རྒྱབ་འཚོལ་བའི་འབོད་སྒྲ་ཞེས་པའི་དཔེ་དེབ་རྩོམ་པ་པོ་མགོ་ལོག་འཇིགས་མེད་ལགས་ཕེབས་ཡོད། སྐུ་ཞབས་འཇིགས་མེད་ལགས། དེ་རིང་གི་དཔེ་ཀློག་ལེ་ཚན་ཕེབས་པ་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ད་ཁྱེད་རང་གིས་བརྩམས་པའི་ནི་བདེན་རྒྱབ་འཚོལ་བའི་འབོད་སྒྲ་ཞེས་པའི་ནི་དཔེ་དེབ་འདི་ངས་རོབ་ཀློག་ཅིག་བྱས་པ་ཡིན་ན། ད་འདི་ནང་གི་བརྗོད་བྱ་དེ་ཅིག་བོད་བཙན་པོའི་དུས་སྐབས་ནས་ཇི་ལྟར་ང་མཐའ་མ་བོད་དུ་གོང་ས་མཆོག་རྒྱ་གར་བཙན་བྱོལ་ཕེབས་མ་སུ་རི་བར་དུ་ཕེབས་པའི་དུས་བར་གྱི་བོད་ཀྱི་བོད་དུ་དར་རྒུད་ལོ་རྒྱུས་དེ་དང་། ཨ་ནི་ཁྱེད་རང་གི་ཕ་ཡུལ་གྱི་ལོ་རྒྱུས་དང་། ཁྱེད་རང་གི་སྒེར་གྱི་ལོ་རྒྱུས་དེ་ཅིག་ད་བོད་ཀྱི་ལོ་རྒྱུས། གོང་ས་མཆོག་གི་མཛད་རྣམ་ཅིག་ཁྱེད་རང་སྒེར་གྱི་དེ་འདྲ་བརྗོད་བྱ་སྣ་ཚོགས་ཅིག་ནང་འདུས་ཀྱི་འདུག་ཨ་ནི་ད་ཁྱེད་རང་རྩོམ་པ་པོའི་ངོས་ནས་དེབ་འདི་གི་བརྗོད་བྱ་གཙོ་བོ་དེ་ཁྱེད་རང་ད་ག་རེ་དམིགས་བྱས་ནས་དེབ་འདི་འདྲ་ད་ཤོག་གྲངས་མང་པོ་ཡོད་པ་འདི་འདྲ་ཅིག་བརྩམས་པ་ཡིན། ལགས་སོ། དེ་ནས་ད་ལྟ་བདེན་རྒྱབ་འཚོལ་བའི་འབོད་སྒྲ་གི་ད་འདི་དེབ་དང་པོ་ནི་ཅིག་ཉུང་ཉུང་ཟིག་ད་དུང་ཟིག་རེད་ས་བྲི་བསམ་ཡིན། ཚོ་ཐོག་དང་པོ་བྱུང་ཆ་ནས་ང་ལོ་རྒྱུས་ད་དེ་ཡིག་འཇོག་ཆེན་པོ་མ་རེད། དང་པོ་མཇལ་ཁ་གི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ཚང་གིས་ད་མི་ཚེའི་ལོ་རྒྱུས་བྲི་དགོས་བྲིས་ན་ཡག་པོ་འདུག་གསུངས། ཅིག་བཀའ་ཟུང་གནང་སོང་། དེ་ནས་ད་དེ་ར་ཅིག་ད་རྒྱུན་ལས་ལེ་ལོ་དང་སྒྱིད་ལུག་དང་ད་ང་མི་ཚེའི་ལོ་རྒྱུས་ཀྱི་ཅིག་ད་བཞག་ན་ཅང་ད་ཡིག་འཇོག་འཇོག་རིན་ད་མིན་ན་ང་རང་གིས་ཤེས་ཀྱི་འདུག་དེ་འདྲ་བྱས་ནས་ད་བཞག་ག་རེད། རྗེས་ནས་ད་2018་19བར་ལ་ཡོ་རོབ་སྐྱབས་མགོན་རིན་པོ་ཆེ་ཅིག་ཕེབས་པའི་སྐབས་དེ་ལ་ཡང་བསྐྱར་བཀའ་ནན་པོ་བཟོ་གནང་སོང་། ད་ཁྱེད་རང་གི་མི་ཚེའི་ལོ་རྒྱུས་ག་རེ་ཚར་བསྡད་ཡོད་པས་གསུངས་སོང་། ད་དེ་ལག་པ་འཆང་བ་མ་རེད། དེ་གཞུག་ནས་ཁ་སང་ཡང་བཀའ་ནན་པོ་བཟོ་གནང་ནས་དེ་བྱས་ནས་ད་མགོ་ནས་ཅིག་ཡོང་སྟངས་རོ་དེ་འདྲ་ཟིག་ཡིན། དེ་འདྲ་ཟིག་བྱས་ནས་ད་ང་རང་གི་མི་ཚེའི་ལོ་རྒྱུས་འདི་མ་བྲིས་རང་བྲིས་འདྲ་བོ་ཅིག་ཆགས་ནས་ལྡོག་ཏུ་མེད་པའི་ད་ངས་ད་ཅིག་བརྗོད་བྱ་ངོས་ནས་ཅིག་ནང་དོན་ལ་རིན་ཐང་ཡོད་དང་མེད་མ་ཡིན་པ་གི་སྟེང་ནས་ད་ཅིག་ཡིག་འཇོག་བྱེད་ཡ་ད་མ་བྱེད་རང་བྱེད་འདྲ་ཆགས་སོང་། ད་ཡིན་དུས་ད་གཙོ་བོ་ང་རང་གི་ཅིག་ང་ཅིག་མི་རང་གི་སྒེར་གྱི་ངོས་ཐད་ཏག་ཏག་ཅིག་བྲི་ཡ་ལས། ད་ཅིག་ང་ཚོའི་དཀའ་ཁག་ང་མི་རིགས་འཐབ་རྩོད་པ་ཟིག་ཡིན་པའི་ཆ་ནས་བོད་མི་རིགས་ཀྱི་དོན་དག་ལ་དེ་ཅིག་ལས་ཀ་བྱེད་དགོས་པའི་ཆ་ནས་ད་ལྟ་ག་འདྲ་བྱས་ནས་འདི་ལ་ལས་ཀ་བྱེད་དགོས་རེད། དཀའ་ལས་ག་རེ་ཅིག་རྒྱབ་དགོས་རེད་ཟེར་ཡ་དེ་ད་སྐྱབས་མགོན་རིན་པོ་ཆེ་ཚང་ཡར་དེ་གི་དེ་གི་འགྲོ་སོང་ད་སྐྱབས་མགོན་རིན་པོ་ཆེ་ནས་ད་དགའ་ལྡན་ཕོ་བྲང་དེ་ནས་ད་ཡར་བཙན་པོའི་རིང་ནས་དེ་ང་ཚོ་ད་བོད་འདི་རང་བཙན་ཡིན་པ་དང་བོད་འདི་རྒྱལ་ཁབ་ཟིག་ཡིན་པ་གི་གཙོ་བོ་གཙོ་བོ་ཡོད་ནས་མགོ་ནས་ཐར་ལོ་རྒྱུས་ས་བཅད་མ་གཏོང་མ་གཏོང་ཙམ་མ་རེད་བཞག་ཡོད་ནི་ད་གཙོ་བོ་གཙོ་བོ་ང་ཚོ་ཧུག་ཡར་ང་ཚོ་རྩོད་དགོས་ཡ་འགྲོ་ག་འདྲ་དེ་ཆགས་བསྡད་པ་རེད་ཟེར་བ་གི་ཡ་ར་ཅིག་ཆུ་མགོ་གངས་ལ་ཐུག་པ་ནང་བཞིན་འགྲོ། ང་ཚོ་ལོ་རྒྱུས་རྒྱབ་ལྗོངས་འགྲོ་ཡ་ར་ཆགས་བསྡད་ནས་འགྲོ་ནང་བཞིན། དེ་ནས་ད་ང་རང་གི་ད་ཅིག་མར་ཡོང་ནས་བོད་ས་ད་རྒྱ་ནག་གི་དམ་དྲག་བྱས་ཡ་དང་དེའི་འཁོར་དེ་ནས་ད་ཅིག་བྱེ་བྲག་ང་ཚོ་མར་ད་ཅིག་མདོ་སྨད་གི་ས་ཆ་དེའི་ནང་ནས་དབལ་ཤུལ་གསེར་རྟ་ལ་རྒྱ་ནག་གི་དམ་དྲག་ག་རེ་བྱས་ཡ་རེད། དེའི་ནང་ནས་བྱེ་བྲག་ས་ར་ནང་ང་ཟེར་བ་འོང་ན་ད་ང་ཚོ་སྡེ་བ། ད་དབལ་ཤུལ་གསེར་རྟ་གི་སྡེ་བ་གི་ས་ནང་ང་ས་ར་ང་ཚོའི་སྡེ་བ་གི་ནང་ལ་ས་ར་ག་འདྲ་བྱས་ནས་ཡོང་བ་རེད། དེའི་ནང་ནས་ས་ར་ཅིག་ག་རང་ན་ད་ང་ཚོའི་ནང་མི་ད་ཕ་མ་སྤུན་མཆེད་འདི་ཅིག་ཕ་མ་རེད། དེ་ནས་ད་ཕ་གི་ཕྱོགས་རེད། མ་ཕྱོགས་རེད། དེ་ཚོ་ཚང་མ་ད་ཅིག་རྒྱ་མིས་མནར་གཅོད་ག་ཚོད་བཏང་བ་ཟེར་ཡ་དང་། དེ་བྱས་ནས་ད་ང་རང་གི་ཡར་ནར་སོན་གི་ལོ་རིམ་ནས་ད་ཅིག་ང་རང་གི་ཅིག་ཏོག་ཙམ་ཅིག་ལས་ཀ་བྱས་ཡ་དང་། དེའི་རྗེས་ནས་ད་2008་གི་ས་བྱི་ཞི་རྒོལ་སྐབས་རེད། དེ་ནས་ད་ང་རྒྱ་ལག་ཐེངས་མ་གསུམ་མ་ཤོར་ནོ་དེའི་བརྒྱུད་རིམ་གི་སྐོར་འདི་ད་ཅིག་ད་རྗེས་རབས་པ་སོགས་འོ་ཅིག་མི་རབས་ནས་མི་རབས་བར་དེ་འདྲའི་འགྲོ་ཅིག་དེ་འཐབ་རྩོད་ཀྱི་རིམ་པ་དང་ད་ཅིག་མི་བོད་ཟེར་ཡ་འདི་ཅིག་ལོ་རྒྱུས་ཅིག་ངོ་གདོང་རོ་འདི་འདྲའི་ཟིག་ཡིན་ཟིག་ད་མི་རེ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 ་གི་དཀའ་ཁག་རྒྱག་སྟངས་རོ་འདི་འདྲའི་ཟིག་ཡིན་ཟིག་སྡེ་བ་ཚོ་བ་གི་གནས་སྟངས་རོ་འདི་མོ་ཟིག་ཡིན་ཟིག་བསམ་བསམ་རོ་རོབ་ཙམ་རོ་དེ་འདྲའི་བྱས་ནས་དེ་བསམ་བློ་དེ་བཏང་སོང་སྐྱ་ཐིག་རོ་དེ་འདྲའི་ཟིག་བརྒྱབ་ནས་བྲིས་ཡ་རེད། དེ་ད་ལྟ་ཁྱེད་རང་གོང་དུ་ད་ང་དཔེ་སྔ་རྗེས་ཐེངས་གསུམ་ནས་འཛིན་བཟུང་བྱས་སོང་ཟེར་དེ་འདྲ་གསུང་གི་འདུག་ཨ་ནི་ཁྱེད་རང་འཛིན་བཟུང་བྱེད་དགོས་ཡ་དེ་ཚོ་ཅིག་ག་རེ་བྱས་ནས་བྱས་རེད། ཁྱེད་རང་འཛིན་བཟུང་བྱེད་དགོས་ཡ་ནི་ཅིག་ནག་ཉེས་ར་མ་སོང་ན་ཁྱེད་རང་ག་རེ་བཀལ་བ་རེད། ད་གཙོ་བོ་དེ་2008་གི་ལོ་ཐེངས་དང་པོ་དེ་ང་ཟིན་རེད། དེ་ནས་2008་གི་ལོ་ཐེངས་དང་པོ་ཟིན་དུས་སྐབས་ལ་ད་བྱས་ན་ས་བྱི་ཞི་རྒོལ་གི་སྐབས་ཀྱི་ཐེངས་ཉིན་མཐའ་མ་གི་འཛུལ་ཞུགས་བྱས་པ་རེད། དེའི་སྐབས་ཀྱི་ལ་ད་ཅིག་ཕྱི་ལོགས་ཀྱི་ཅིག་ད་ཅིག་ནས་སྐད་ཆ་འདྲི་མཁན་ཡིན་ན་རེད། ནང་ལོགས་ནས་སྐད་ཆ་འདྲི་མཁན་ཡིན་ན་རེད། ཅིག་ད་ཅིག་ཁ་པར་གི་སྟེང་ནས་ཡར་འབྲེལ་བ་འགྲོ་གང་མང་མང་ཟིག་བྱས་ཡོད་རེད། ད་ཡང་གཙོ་བོ་གཙོ་བོ་སྐབས་དེ་ལ་2008་གི་ང་ཟིན་དུས་ཁ་པར་གི་རྗེས་འདེད་བྱས་ནས་ད་ཟིན་རེད། ཟིན་དུས་ད་ཟིན་རྒྱུ་ད་ད་ནས་གཙོ་བོ་གཙོ་བོ་ཅིག་གནས་ཚུལ་ཕྱིར་བསྒྲགས་བྱེད་ཡ་དང་ད་ལས་འགུལ་ནང་མཉམ་ཞུགས་བྱེད་ཡ། ད་དེ་ཚོ་སྟེང་ལ་ཁོང་ཚོས་གཙོ་བོ་གཙོ་བོ་དམིགས་ཀྱིས་བཀར་འགྲོ་ཟིན་གྱི་ཅིག་དགོས་དོན་འགྲོ་ཟེར་དགོས་ན་གཙོ་བོ་གཙོ་བོ་དེ་དེའི་སྟེང་ལ་འཛག་གི་འགྲོ་བཙུགས་འདུག་ད་དེ་ནས་ངས་དེབ་འདི་ཅིག་རོབ་ཙམ་ཅིག་ཀློག་ཡོང་དུས་ཁྱེད་རང་ད་མནར་གཅོད་དཔེ་དེ་ད་དཔེ་ཧ་ལས་པའི་དཔེ་དེ་ད་ཡ་ང་བ་དེ་འདྲ་མནར་གཅོད་ད་རབ་དང་རིམ་པ་མང་པོ་ཅིག་བཏང་འདུག་ཡིན་ན་མི་ཟེར་ཡ་དེ་མནར་གཅོད་བཏང་བའི་སྐབས་དེ་ ཁ་ནང་ནས་འདྲ་མི་འདྲ་ཤོར་གི་རེད། དཔེ་དེ་མིན་པ་དེ་ཡིན་ཟེར་དེ་འདྲ་ཁས་ལེན་བྱེད་དགོས་ཐུག་གི་རེད། ཡིན་ན་ཁྱེད་རང་མནར་གཅོད་བཏང་བའི་སྐབས་དེ་ཁྱེད་རང་སྐད་ཆ་ཚིག་གཅིག་བཤད་གི་མེད། ཁྱེད་རང་ཚོ་ང་སྐད་ཆ་ཡག་པོ་དྲིས་ན་བཤད་གི་ཡིན་ཟེར་འདི་འདྲ་དེ་རིམ་པ་དེ་ཚོ་འདུག་ག་རེ་བྱས་ནས་ཁྱེད་རང་གི་མནར་གཅོད་དེ་འདྲ་བས་དེ་ཁས་ཆེ་སྐད་ཆ་མ་བཤད་པ། མནར་གཅོད་བཏང་ན་མ་བཤད་པ་ཅིག་ཁོང་ཚོ་ཡག་པོ་བྱས་ན་ཨ་ནི་སྐད་ཆ་བཤད་གི་ཡོད་པ། དཔེར་ན་དོན་གྲུབ་དབང་ཆེན་གྱི་ཕྱི་སྐྱོད་ལག་ཁྱེར་ལྟ་བུ་དེ་རེད། དེ་ཁྱེད་མནར་གཅོད་བཏང་དུས་ཅིག་ག་རེ་བྱས་ནས་ཁྱེད་རང་སྐད་ཆ་བཤད་གི་མེད། གཙོ་བོ་དེ་རེད། དང་པོ་དེ་ལ་ན་ཅིག་ད་ཅིག་གཙོ་བོ་ཅིག་རང་གིས་ད་མནར་གཅོད་ད་དེ་འདྲ་ཅིག་བྱས་ཐུག་མྱོང་། དང་པོ་ད་ཅིག་དང་པོ་ཐུག་མྱོང་དེ་ད་གདོང་ནས་ཅིག་ཁས་ལེན་བྱས་དེ་ད་དེ་ད་ཅིག་ཡོང་གི་མ་རེད་བསམ་བསམ་གི་ཅིག་དེ་ཅིག་ད་ཐེངས་དང་པོ་ཡིན་པའི་ཆ་ནས་དེ་ཅིག་བསམ་བློ་ཅིག་འཁོར་རེད། གཉིས་པ་ད་ད་ལྟ་ར་ནི་ཅིག་ད་ཅིག་རྒྱ་ནག་གི་གནས་སྟངས་འགྲོ་ཟེར་གོ་ན་འདྲ་འདྲི་རྟོག་བྱེད་སྟངས་གི་སྐབས་དེ་ལ་ད་ཅིག་རང་རང་སོང་བ་ལས་ཅིག་ཕ་རོལ་སོང་བ་གི་ཆེད་དུ་ད་རང་རང་གི་ཤུགས་འདྲ་བོ་བརྒྱབ་ཡིན། ད་ཅིག་ལས་གྲོགས་ཡིན་ན་རེད། འཐབ་གྲོགས་ཡིན་ན་རེད། ད་ས་བྱི་ཞི་རྒོལ་སྐབས་ཀྱི་ཡར་ལངས་གི་སྐབས་ཡིན་ན་རེད། ད་དེ་མང་པོ་ཞིག་གི་སྟབས་ནས་ད་རང་ཉིད་ད་དེའི་སྐབས་ལ་གནད་དོན་སྐབས་འོང་དུས་ད་རང་གི་ད་ག་རེ་བྱུང་ན་བྱུང་ན་རོགས་པ་དེ་ཚོ་ལག་ཤོར་མི་ཉན་བསམ་ཡག་གི་ད་གཙོ་བོ་ད་ཅིག་ཅིག་གི་གནོན་ཤུགས་ཆེ་ཤོས་དེ་དེ་ཡོང་གི་འདུག་དེ་ནས་ད་གཅིག་དེ་རེད། གཉིས་པ་ཆ་ནས་ན་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་ད་དེ་ཚོ་བཏང་ནས་ད་རང་གི་ཅིག་སྒོ་འདི་ནས་ཧར་འཛུལ་ཡོང་ན་ཕྱི་ལོགས་ཡག་པ་ཡོང་ཐུབ་ཡ་ཟིག་ད་རང་གི་ཅིག་དེ་ལ་བསམ་བློ་རོ་བཏང་ད་དེ་འདྲ་རོ་ཅིག་བཏང་ནས་དེ་ནས་དེ་ཅིག་ཤུགས་བརྒྱབ་པ་རེད། ད་དེ་ནས་དེབ་འདི་ནང་མར་ལོག་ཡོང་ན་ཁྱེད་རང་འདྲི་གཅོད་བྱེད་པའི་སྐབས་དེ་རྒྱ་མིའི་ལས་བྱེད་པ་ཅིག་དང་བོད་པ་ལས་བྱེད་པ་གཉིས་རེ་གཉིས་རེ་ཡོང་གི་འདུག་དེ་ནས་སྐད་ཆ་བཤད་སྟངས་མར་བལྟས་ཡོང་ན་ཁྱེད་རང་གི་རྒྱ་སྐད་རྩ་བ་ནས་ཅིག་མི་གོ་ཡ་དེ་འདྲ་ཡ་སྐད་མ་རེད། རྒྱ་མིའི་ཉེན་རྟོག་པ་ཅིག་གིས་ཁྱེད་རང་ང་བུད་མེད་སོང་ཙང་ཡ་ད་མཐོང་ཆུང་བྱེད་ཀྱི་ཡོད་རེད་ཟེར་དེ་འདྲ་ཟེར་དུས་ཁྱེད་རང་གི་རྒྱ་སྐད་གོ་ནི་གོ་གི་འདུག་ད་རྒྱ་མིའི་ལས་བྱེད་པ་དང་བོད་པ་ལས་བྱེད་པ་དེ་ཚོ་ཁྱེད་རང་གཅར་རྡུང་བྱས་ཚ་འདྲི་བྱས་དེ་འདྲ་བྱས་པའི་སྐབས་ལ་ཅིག་བོད་པ་དང་རྒྱ་མིའི་ལས་བྱེད་པ་གཉིས་གདུག་རྩུབ་ཆེ་ཆུང་དེ་ཁྱད་པར་འདུག་གས། ད་གཙོ་བོ་དེ་རེད། ང་བོད་པ་གི་ལས་བྱེད་པ་ད་འཛིན་ནས་ཉི་མ་དེ་ལ་ཕལ་ཆེར་བོད་པ་ཁ་ཤས་ཀྱི་ལག་པ་རང་འཆང་བསམ་བསམ་མགོ་ཁུག་མ་ནང་བཀོན་ནས་ད་མང་བོ་ཟིག་རུབ་རྡུང་བྱས་རེད། དེའི་སྐབས་དེ་ལ་བོད་མཐའ་ཁ་ན་བོད་པ་འདུག་ཟེར་མ་གཏོགས་གོ་མ་སོང་། ཅིས་ནས་སྐད་ཆ་མར་ཁུར་ནས་སོང་བ་ནས་འདི་ད་བོད་པ་གི་ཉེན་རྟོག་པ་གི་ང་ལག་པ་ཅིག་འཆང་མ་སོང་། ཡིན་ན་ར་མནར་གཅོད་གཏོང་གོ་ནས་སྐབས་ལ་བོད་པ་གི་རྒྱ་མིས་ག་ཚོད་མནར་གཅོད་བཏང་བ་ལས་བོད་པ་གི་རྣམ་འགྱུར་མི་ལེགས་པ་ལྟ་ནོ་དེ་ཚོ་ག་ཚོད་ང་ཚོ་གི་ཁུར་མ་ཐུབ་པ་འགྲོ་དེ་ཡོང་གི་འདུག་ད་དེ་ནས་ཁྱེད་རང་ཅིག་བཙོན་ཁང་ནང་ཁྱེད་རང་དེ་བླ་བྲང་དགོན་པ་ཁྱེད་རང་མཚན་གཅིག་ཨ་ནི་ཁྲིད་འགྲོ་དུས་མགོ་ལ་རས་ཁུག་ནག་པོ་དེ་འདྲ་གཡོགས་བྱས་ཨ་ནི་ལག་སྒྲོག་རྐང་སྒྲོག་ཚང་མ་རྒྱབ་བྱས་ཡོང་གི་འདུག་ཟེར་གི་འདུག་དེ་ཉིན་མོ་དེ་གཅིག་པོ་རེད་པས། དེ་གི་ནམ་རྒྱུན་ཡིན་ན་སྲིད་དོན་བཙོན་པ་ཚང་མ་ཡིན་ན་དེ་འདྲ་བྱེད་ཀྱི་ཡོད་རེད། སྲིད་དོན་བཙོན་པ་ཚང་མ་རེད། ད་དེ་ང་ད་ལྟ་ཁྱེད་རང་གི་དྲི་བ་དེ་བླ་བྲང་དགོན་པའི་ནང་ཡར་ཁྲིད་དེ་འོང་ནི་ཉི་མ་དེ་ལབ་ཡིན་པས། རེད། དེ་དུས་དོན་གྲུབ་དབང་ཆེན་གྱིས་དེ་ལམ་ཡིག་ལེན་གི་ཡོང་བའི་དགོང་དག་དེ། གཅིག་པ་རེད། གཅིག་པ་ཡིན་ས་རེད། ད་དེ་སྐབས་དེ་ལ་སྲིད་དོན་བཙོན་པ་རེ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 ་བྱས་ནས་ཅིག་ཡར་ཁྲིད་མར་ཁྲིད་བྱེད་དགོས་ནོ་ད་མཐོང་གོ་མ་རེད། ད་ཚང་མ་གཅིག་པ་གཅིག་རྐྱང་རེད། ད་ང་ཡིན་ན་རྐང་ལྕགས་ལག་ལྕགས་ཚང་མ་རྒྱབ་དགོས་རེད། མགོ་ཁུག་མ་ནག་པོ་བསྐོན་ནས་དེ་འདྲ་བྱས་ནས་ཁྲིད་རེད་ཨང་། ད་དེ་ནས་ཁྱེད་རང་ཚོ་དེ་ཐེངས་མ་གཅིག་ད་ཁྱེད་རང་ཚོ་བཙོན་གྲོགས་ཚང་མ་ནི་གཙོས་འཛོམས་མེད་ནི་མགྲོན་ཁང་ཆེན་པོ་གཅིག་གི་ནང་འཛོམས་མེད་ཁ་ལག་ཟས་དགོང་དག་ཁྱེད་རང་ད་ཕྱི་ཉིན་ཞོགས་ཀས་དེ་ཁྱེད་རང་བླ་བྲང་དགོན་པ་ལོག་ཡོང་དུས་ནི་ཁྱེད་རང་ལམ་ཁ་ནས་སེམས་དེ་འདྲ་ཅིག་དེ་འདྲ་ཅིག་འཁོར་ཡོང་གི་འདུག་ཁྱེད་རང་གི་བཙོན་གྲོགས་ཟེར་དུས་ཅིག་མང་པོ་ཅིག་ཡོད་པ་བཟོ་འདྲ་ཅིག་འདུག་ཁྱེད་རང་བཙོན་གྲོགས་དེ་འདྲ་སྐབས་དེ་དུས་བཙོན་གྲོགས་མི་ག་ཚོད་ཙམ་ཡོད་རེད། ད་བཙོན་གྲོགས་ཟེར་ན་ད་དེ་རེད། བཙོན་གྲོགས་ད་2008་གི་ལོ་ང་ཚོ་ད་ཅིག་ས་བྱི་ཞི་རྒོལ་གྱི་སྐབས་ལ་བཟུང་བཏང་ནས་ད་དེའི་སྐབས་ཀྱི་ང་ཚོ་གཙོ་བོ་ང་ཚོ་འཛོམས་གི་འདུག་དུས་དེ་ང་ཚོ་འདི་མང་སྒར་གྱི་དེ་བཀག་ཉར་ཁང་གི་ནང་ནས་ང་ཚོ་ཞག་མ་ཁ་ཤས་ལ་བསྡད་རེད། ད་གཙོ་བོ་དེའི་སྐབས་ཀྱི་མང་པོ་ཞིག་ཡོད་རེད། དེ་ནས་ད་ལྟ་ཀ་ཆེ་མར་ཁུར་འོང་ནས་ཡང་རོགས་པ་ཞིག་གཉིས་རེ་ཡོད་རེད། ད་དེ་འདྲའི་དེའི་སྐབས་ཀྱི་འཛིན་མ་བཙོན་ཁང་ཡུན་འབྲིང་པོ་ང་ཚོ་ད་དེ་འདྲའི་མ་རེད། ཡང་ང་ཚོ་དེའི་སྐབས་ད་རྩ་ཡི་དང་རྨེ་ཤུལ་ད་ཐང་དཀར་རྩ་ཨ་མཆོག་ད་དེ་སོགས་ཀྱི་མི་མང་པོ་ད་ང་ཚོ་བཙོན་ཁང་ནང་ན་སྤྱིར་ན་མི་ད་ཅིག་མི་ཟིག་འདུག་འདུག་བྱས་གི་དེ་ཁང་པ་ཡོད་མ་རེད། དེ་འདྲའི་བྱས་ནས་བ་གི་འཚང་ཁ་ཞེ་པོ་ཟིག་བརྒྱབ་ནས་དེ་འདྲའི་གི་མི་མང་པོ་ཞིག་ཡོད་རེད། ད་དེ་ང་ཚོ་བཙོན་གྲོགས་ཚོ་དེ་ཚོ་རེད། དེང་སང་ད་ཁོང་ཚོ་བོད་ནང་ལོགས་ཡོད་རེད་པས། ཁོང་ཚོ་ཕྱི་ལོགས་བཙན་བྱོལ་ཐར་ཚར་རེད། ཁོང་ཚོ་གར་ཅི་ཡོད་རེད་ད། ད་ཁོང་ཚོ་ད་བོད་ནང་ན་ཡོད་ནི་རེད། ཕྱི་ལོགས་གཅིག་ག་ཐར་བ་མ་རེད། ད་དེ་འདྲའི་ཁྱེད་རང་སྔ་རྗེས་ཐེངས་མ་གསུམ་ཨ་ནི་བཙོན་ཁང་བཅུག་པའི་དེ་མནར་གཅོད་བཏང་བའི་སྐབས་དེ་ཅིག་ད་དུས་ཡུན་རིང་རྒྱུན་རིང་ལོ་ག་ཚོད་ཙམ་ཐེངས་གསུམ་པོ་དེ་ག་དུས་བཅུག་པ་རེད། ཨ་ནི་ཅིག་ཐེངས་རེ་རེ་ཨ་ནི་འཛིན་བཟུང་བྱེད་བཅུག་དུས་ད་གཙོ་བོ་དེ་སྐད་ཆ་ག་རེ་དྲིས་ཀྱི་འདུག་ད་གཙོ་བོ་དེ་རེད། ཐེངས་དང་པོ་དེ་ཟླ་བ་7། ཐེངས་གཉིས་པ་དེ་ཟླ་བ་3-4། ད་ཐེངས་མཐའ་མ་དེ་2012་རེད། དེ་ད་ཉི་མ་ཁ་ཤས་མི་ཟིན་པ་མ་རེད། བཙོན་ཁང་ནང་ནས་ང་བྲོས་ཡོང་བ་རེད། གཙོ་བོ་ད་འདི་རྒྱུ་གཙོ་བོ་གི་ཅིག་གཅིག་པ་འགྲོ་མ་རེད། 2012་འདྲ་ཟེར་ན་རང་ལུས་མེར་སྲེག་སྐོར་འདྲ་དེ་རེད། ད་གཙོ་བོ་ད་ཁྱོད་དེ་འདྲ་ཡོད་ནོ་ད་མང་ཟིག་གཉེར་འགྲོ་བཏགས་ནས་དེ་འདྲ་གི་འདུག་དེ་ནས་འཇིགས་སྐྲག་གློག་བརྙན་མགོ་ནས་འཇིགས་སྐྲག་གློག་བརྙན་དེ་ག་རེ་བཟོས་ནས་ཟེར་གཙོ་བོ་དེ་འདྲ་གི་འདུག་དེ་ཐེངས་གཉིས་པ་དེ་སོ་ད་ཅིག་དེ་ཁྱོད་ཕྱི་ལོགས་ག་འབྲེལ་བ་བྱེད་གི་འདུག་ཕྱི་ལོགས་གི་ཁྱོད་ས་ར་འབྲེལ་བ་བྱེད་གི་འདུག་ད་ཁྱེད་ཚོའི་འབྲེལ་བ་ག་རེ་ཡིན་ཟེར་དེ། ཨོ་དེ་ཚོ་འདྲི་གི་འདུག་ད་ཐེངས་དང་པོ་འཛིན་དུས་སྐབས་ད་དམིགས་བསལ་གི་དང་པོ་དེ་ལ་བ་གི་འཛིན་ཡ་ཆེ་རེད་མ་རེད། འདྲི་ཡ་ཡོད་མ་རེད། རྡུང་རྡེག་མང་པོ་བཏང་བ་རེད། ཁྱེད་རང་གི་བཤད་དགོས་ན་ཟེར་ཁོང་གིས་ཤེས་དོན་ཟེར་མང་པོ་བཤད་རེད། རྗེས་དེ་བ་ལ་ད་དེ་ཚིག་ཁོང་ཚོའི་ར་གནས་ཚུལ་གི་མགོ་ཁུངས་རུ་དེ་དེ་བཞིན་དུ་ཁོང་ཚོའི་སྐད་ཆ་ཡང་ད་ཅིག་རོབ་ཙམ་རོབ་ཙམ་འགྲོ་དྲིས་ནས་དེ་མནར་གཅོད་གཏོང་སྟངས་དེ་འདྲ་ཅིག་རེད། ད་ཅིག་མི་གི་མི་ཚེ་ནང་ཅིག་དོན་དག་ག་འདྲ་འདྲ་ཅིག་བྱུང་བ་མི་འདྲ། ཡག་སྡུག་ག་འདྲ་འདྲ་ཅིག་བྱུང་བ་རེད། མི་ཟེར་ཡ་དེ་དུས་ཚོད་འགྲོ་གིན་འགྲོ་གིན་མང་པོ་ཅིག་བརྗེད་འགྲོ་གི་རེད་མ། ཁག་ཅིག་རྩ་བ་ཉིད་ནས་བརྗེད་གི་མ་རེད། སྐུ་ཞབས་འཇིགས་མེད་ལགས་ཁྱེད་རང་མཚོན་པ་ཡིན་ན་ད་བཙོན་ཁང་སྔ་རྗེས་ཐེངས་གསུམ་ནས་བཅུག་ཨ་ནི་རྡུང་རྡེག་དང་མནར་གཅོད་ཚད་མེད་བཏང་བའི་སྐབས་དེ་ད་ལྟ་ཅིག་ཕྱིར་དྲན་འདྲ་ཅིག་བྱས་ན་ཧོབ་ཏེ་གང་བཙོན་ཁང་ནང་ཡོད་པའི་སྐབས་ཀྱི་ཅིག་ད་དང་པོ་དེ་སེམས་ན་རྦད་དེ་ཅིག་དྲན་གྱི་ཡོད་པ་དེ་ག་རེ་ཡོང་གི་འདུག་ཨ་ནི་ཅིག་ཐེངས་གསུམ་ཆ་ཨ་ནི་ཅིག་མནར་གཅོད་བཏང་ད་རྦད་དེ་བཟོད་ས་མ་རེད་བསམ་སོང་། དེ་འདྲ་ག་རེ་ག་རེ་བྱུང་སོང་། ད་དེ་རེད། གཙོ་བོ་ངས་དེབ་ཀྱི་ནང་དུ་བྲིས་ཡོད། ད་དེ་ལོ་ཧུ་ཏེན་ཟེར་གོ་ནོ་རྒྱ་མི་དེ་ལྕགས་ཀྱི་རྐུབ་བཀྱག་དེ་ད་སྒོ་རྐུབ་བཀྱག་ཟེར་ག་འདྲ་ད་གང་ལྟར་ལྕགས་རྐུབ་བཀྱག་དེ་རེད། དེ་བཏགས་རྒྱུ་ད་ལྟ་ང་གཅིག་པོ་ར་མ་རེད། ང་ཚོ་བླ་བྲང་དགོན་པ་གི་གྲྭ་བ་མང་པོ་ཟིག་དེ་བཏགས་ག་རེད། དེའི་ནང་ནས་ད་ཅིག་ང་ཡུན་རིང་ཤོས་དེ་ཆགས་ག་རེད། ད་ལྟ་འདི་ཨ་ཁུ་འཇིགས་མེད་ཞོག་ཁོག་དེ་ཚོ་ཡོད་རེད། ད་མང་པོ་ཟིག་ཡོད་རེད། དེ་དེབ་བཏགས་ནི་ད་གཙོ་བོ་ད་ང་ཚོ་འདི་ད་ལྟ་འདི་ངས་འདི་དེབ་ཀྱི་རྒྱབ་ལོགས་ཀྱི་རི་མོ་བྲིས་བཞག་གོ་ནོ་འདི་ལྟར་དུ་བཏང་ན་མ་བཏགས་སྟངས་ཟིག་ཡོད་རེད། ད་ལྟ་ང་ཐེངས་མ་བདུན་ཟིག་ག་བཏགས་སོང་། དེ་མ་ཡིན་པའི་ཕྱི་ལོགས་ལ་ལག་པ་བརྒྱབ་ནས་འདི་བྱས་ནས་གཅིག་བཏགས་སོང་། ད་ག་དུས་ན་ད་ཅིག་དྲན་ན་ཟེར་དགོས་ན་ར། ད་ཅིག་ག་དུས་ན་ཨོ་ད་དེ་སྐབས་དེ་ད་དངོས་གནས་ང་ཤི་མ་སོང་། ད་ང་ད་ཤི་རྒྱུ་ཟིག་ད་ཡིན། ད་ལྟ་བ་གི་དངོས་གནས་ད་ཅིག་ཆོས་སྐྱོང་སྲུང་མ་གི་གྲོགས་འཕྲིན་ལས་ག་ད་ཤི་རྒྱུ་ད་ཤི་མ་ཐུབ་ནོ་བ་མ་གཏོགས་ཟིག་མ་ང་མ་ཤི་ནི་རེད་མ་གཏོགས་ཟིག་ད་ཅིག་ང་ད་ཤི་ཆོག་ཆོག་ཟིག་ད་བསམ་བསམ་ད་ད་རུང་ཨ་ཅིག་དྲན་ན་ཅིག་ཙི་གེ་ཟིག་མ་བདེ་ཡ་འགྲོ་ཡོང་གི་འདུག་ད་དེ་ལྕགས་ཀྱི་རྐུབ་བཀྱག་དེ་གནམ་མ་བཏགས་དང་ཕྱི་ལོགས་བཏང་གནམ་མ་བཏགས་ན་རེད། ང་ཚོ་དེའི་རི་མོ་ལྟར་དང་གནམ་མ་བཏགས་ན་ད་དེ་ག་དུས་ཡིན་ན་བརྗེད་དུ་མེད་ནི་འགྲོ། ད་དེ་དང་དེ་ནས་གནམ་མ་བཏགས་མཁན་ཡུལ་དེ་ཡུལ་དྲན་དེ་ཆི་ཟེར་ན་རེད། ད་འདི་རྒྱ་རྒན་དེ། ཡུལ་དྲན་གྲུ་ཟེར་གོ་ནོ་དེ་གདོང་པ་དེ་ད་དེ་ཅིག་རིག་དུས་ག་དུས་ཡིན་ན་ཅིག་ད་ཅིག་མ་བདེ་བ་རེད་ཟེར་གོ་ནོ་ར་ཅིག་དེ་མོ་ཡོང་གི་འདུག་ད་ལྟ་གཙོ་བོ་ཅིག་ད་ཅིག་སེམས་ན་ག་དུས་ན་ཡར་མ་ཐུབ་ན་རོ། གཙོ་བོ་དེ་ད་ཡུལ་དྲན་གྲུ་གི་གདོང་པ་ད་ལྕགས་རྐུབ་བཀྱག་དེ་རེད། ད་དེ་ནས་དེབ་འདི་ཀློག་ཡོང་ན། ཁྱེད་རང་རྒྱ་ནག་གཞུང་གིས་ད་མགོ་ལོག་འཇིགས་མེད་འཛིན་བཟུང་བྱེད་དགོས་ཀྱི་ཡོད། རྒྱ་ཡིག་གི་ནས་གསལ་བསྒྲགས་དང་ཁྱེད་རང་གི་པར་ཡོད་པ་དེ་འདྲ་ཅིག་ད་ག་ས་ག་བཀྲམ་འདུག་དེ་འདྲ་ཅིག་བཀྲམ་དུས་ཁྱེད་རང་ད་ཕྱི་ལོགས་བྲོས་ཡོང་དགོས་ན་ར་ཐར་ཡ་དེ་ལས་སླ་པོ་ཅིག་ཡོད་ཀྱི་མ་རེད་བསམ་གྱི་འདུག་ད་མཐའ་མ་ཨ་ནི་ཁྱེད་རང་ད་རྒྱ་གར་བཙན་བྱོལ་ཐར་ར་རེད། ཨ་ནི་ཁྱེད་རང་ཅིག་རྒྱ་གར་མ་ཐར་བར་དུ་ཅིག་ལམ་ཁ་ནས་དཀའ་ངལ་གཙོ་བོ་དེ་ག་རེ་ག་རེ་འཕྲད་སོང་། དེ་ནས་ད་ཅིག་ཕ་ཡུལ་ནས་ད་བླ་བྲང་ནས་ན་ག་བ་ནས་འགོ་བཙུགས་པ་ན་དེ་ནས་རྒྱ་གར་བར་དུ་ག་ཚོད་ཙམ་འགོར་སོང་། ད་གཙོ་བོ་རི་སྒང་ང་ལོ་གཅིག་དང་ཟླ་བ་8་ཀྱི་རིང་ང་རི་སྒང་ནས་ཡིབ་ནས་བསྡད་རེད། ད་དེ་སྐབས་ད་དབྱར་ཐོག་ན་ཆར་ཆུ་རེད། དགུན་ཐོག་ཙག་ལྷགས་པ་རེད། ད་དེ་ཚོ་མང་པོ་གི་ཐོག་ནས་ད་བཤད་མ་དགོས་པ་འགྲོ་རེད། དེ་ནས་ད་ཐེངས་ཁྱེད་རང་གི་གསུང་བ་ནང་བཞིན་རེད། ཅིག་ཁྱབ་བསྒྲགས་ཤུགས་ཆེན་པོ་དེ་བྱས་ཡོད་རེད། ད་རྒྱ་མི་སྒོར་མོ་ཁྲི་20་ཐམ་པ་བ་གི་ཡོད་ས་དང་ཅིག་རིག་ནི་གོ་ནི་ཡོད་ན་རྩིབ་ཏུ་ཅན་ཚོ་ན་རྒྱ་མི་སྒོར་མོ་ཁྲི་20་སྤྲད་ད་ཟེར། ད་ཅིག་དེ་ནས་འཕྲིན་ཐུང་ལ་སོགས་པ་དེ་ནས་ཁྱབ་བསྒྲགས་ལ་སོགས་མང་པོ་བཏང་ནས་དེ་བྱས་ཏེ། ད་དེ་ཅིག་ང་སྤྱི་ཡོངས་ཀྱི་ཆ་ནས་སྒོ་བཀྲུས་ཐོག་ནས་ཡིན། དེའི་ནང་ནས་ཀྱང་དེ་འདྲའི་རིགས་ཅིག་བྱེད་དགོས་ཏེ། ད་ཅིག་ཕལ་ཆེར་ད་ཕྱི་ལོགས་ཡོང་བ་གི་བ་གི་སྤྱིར་བཏང་གི་རེ་བ་མེད་ནི་འགྲོ། དེ་འདྲའི་གི་གནས་སྟངས་དེ་འཕྲད་རེད། འཕྲད་ན་ར་ད་སྐྱབས་མགོན་རིན་པོ་ཆེ་ཚང་གི་བཀའ་དྲིན་དང་ད་ཅིག་དེ་ནས་དགོན་པ་བཀྲ་ཤིས་འཁྱིལ་བ་ཚང་གི་ལྷ་ཆོས་སྐྱོང་སྲུང་མ། དེ་ནས་བོད་ཁ་བ་ཅན་གི་ད་བསྟན་སྲུང་མང་པོ་ཞིག་གི་གྲོགས་འཕྲིན་ལས་གི་ད་ཅིག་དངོས་གནས་ཅིག་རྨི་ལམ་ནང་བཞིན་ད་ཕྱི་ལོགས་ཡོང་ཐུབ་པ་རེད། ད་དེའི་བར་གི་དཀའ་ཁག་ཉེན་རྟོག་པ་ལག་ད་ཅིག་ལམ་ཁ་ལམ་ཁ་ནས་ཉེན་རྟོག་པ་ཏོག་གདོང་ཐུག་རྒྱབ་པ་འགྲོ། ད་ཅིག་བ་གི་དེའི་སྐབས་ཀྱི་ད་ཅིག་ཞེད་སྣང་འཚེར་སྣང་དེ་ད་ཧང་སང་བ། ལམ་ཁ་ནས་ཚུར་ཡོང་དུས་ད་ལམ་ཁ་ནས་ད་ཉི་མ་ཕལ་ཆེར་ཟླ་བ་གཅིག་མ་ཟིན་ཉི་མ་20་ཡར་མར་དེ་འདྲ་ཟིག་ད་འགོར་རེད། ད་དེ་ནས་ཁྱེད་རང་རྒྱ་གར་ད་བཙན་བྱོལ་ཐར་ནས་ཅིག་ད་ལྟ་བར་དུ་ད་ལོ་གང་ལ་གང་འཚམ་ཕྱིན་ཚར་རེད། ད་འདས་པའི་ལོ་ངོ་དེ་དག་གི་རིང་ཡང་ཁྱེད་རང་ད་བཞུགས་ས་གཙོ་བོ་དེ་ནུབ་ཕྱོགས་རྒྱལ་ཁབ་སུའི་ཙི་ལན་དེ་རེད། ད་ཡིན་ན་ད་ཁྱེད་རང་གིས་ད་ལྟ་བར་དུ་ཅིག་ལས་ཀ་ར་མ་སོང་ན་གཙོ་བོ་དེ་ཁྱེད་རང་ད་ག་རེ་གནང་གི་ཡོད། ད་གཙོ་བོ་དེ་རེད། ད་ཅིག་ད་འདི་ན་ནིང་ཁོ་རོ་ན་གི་སྐབས་ད་དེབ་འདེབས་འཇའ་ར་འཇའ་ར་ཡིན་ཏེ་དེབ་དེ་ཚར་རིག་རིག་འགྲོ་ཅིག་བྱས་རེད། ད་མ་ཡིན་པའི་ད་ཅིག་བོད་དོན་ཞུ་གཏུག་གི་སྐོར་ར་ཅིག་ད་འགྲོ་ས་ ད་ཚོགས་པ་ཆེ་ཆུང་གང་གི་ཡིན་ན་ཅིག་སྐད་ཅིག་བཏང་ནི་ཡོད་ན་ར་རེད། ད་རང་གི་ངོས་ཐད་ནས་ཡིན་ན་ར་རེད། ད་ཅིག་ཚང་མ་ཅིག་ད་ཅིག་བོད་དོན་ཞུ་གཏུག་དང་བོད་དོན་དྲིལ་བསྒྲགས་ཀྱི་སྐད་ཅིག་ད་ཤུགས་འགྲོ་རྒྱག་པ་གི་ཚིག་འགྲོ་ལས་ཀ་གཙོ་བོ་འགྲོ་དེ་དེ་ཅིག་ག་ཟེར་ནས་སྒྲུབ་ད་ཡོད། ང་ཚོས་གོང་དུ་བཅར་འདྲི་ཞུས་ས་བདེན་རྒྱབ་འཚོལ་བའི་འབོད་སྒྲ་ཞེས་པའི་དཔེ་དེབ་རྩོམ་པ་པོ་སྐུ་ཞབས་མགོ་ལོག་འཇིགས་མེད་ལགས་རེད། སྐུ་ཞབས་འཇིགས་མེད་ལགས་དེ་རིང་གི་དཔེ་ཀློག་ལེ་ཚན་མཉམ་ཞུགས་གནང་ཡས་བཀའ་མོལ་ལྷུག་པོ་གསུང་བ་ཐུགས་རྗེ་ཆེ། ཁྱེད་ཀྱིས་གོ་སྐབས་གནང་བ་ཐུགས་རྗེ་ཆེ། རྡོ་ཚེ་བརྟན་ལགས་སོ། ད་ག་ནང་བཞིན་རྣམ་པ་ཚོས་ང་ཚོའི་དཔེ་ཀློག་ལེ་ཚན་གསན་གཟིགས་གནང་བར་བཀའ་དྲིན་ཆེ།